དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གིས་མཛའ་ཞིང་བརྩེ་བའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ང་རང་ཚོ་སྐྱེ་བོ་ཀུན་ལ་དགོས་ཡག་འདི་ནི་བདེ་བ་བདེ་སྐྱིད་དང་བདེ་ཐང་རེད། མི་དགོས་ཡག་འདི་སྡུག་བསྔལ་དང་ནད་རེད། དེ་འདྲ་སོང་ཙང་བདེ་སྐྱིད་ཀྱི་རྩ་བ་འདི་བདེ་ཐང་རེད། བདེ་ཐང་གི་རྩ་བ་འདི་འཕྲོད་བསྟེན་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདིའི་ཁྱུག་ཙམ་ཅིག་བཅར་ནས་སྐད་ཆ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། དང་པོ་གནས་ཚུལ་མ་གླེང་གོང་ལ་ཨ་ནི་འཛིན་སྐྱོང་གསར་པ་སྲིད་སྐྱོང་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གཙོས་པའི་ཨ་ནི་བཀའ་བློན་ལྷན་རྒྱས་ལ་འཚམས་འདྲི་དང་། རྣམ་པ་ཚང་མའི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྲུབ་དང་། ཨ་ནི་རྣམ་པ་ཚོའི་འདོད་པ་དེ་དག་འབད་མེད་ལྷུན་གྲུབ་ཡོང་ཡག་གི་སྨོན་འདུན་དང་ནད་མེད་ཚེ་རིང་ཡོང་བ་ཤོག་འདི་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ཨ་ནི་སྐབས་18ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་གཙོས་པའི་ཨ་ནི་ང་རང་ཚོ་ཁྱོན་བསྡོམས་ནས་སྤྱི་འཐུས་45ཡོད་རེད། རྣམ་པ་ཚང་མ་ལ་ཡིན་ནའི་ཡང་ཨ་ནི་བཀྲ་ཤིས་ལོ་ལེགས་དང་ནད་མེད་ཚེ་རིང་བསམ་དོན་ཆོས་བཞིན་འགྲུབ་པ་དང་། ཨ་ནི་རྣམ་པ་ཚང་མས་ཨ་ནི་གཅིག་སྒྲིལ་གྱི་ནུས་པ་འདི་རྣམ་པ་ཚོ་གྲོས་ཚོགས་ནང་ལ་མར་སྟོན་རོགས་གནང་། ཨ་ནི་གྲོས་ཚོགས་ནང་ལོགས་ནས་སྐབས་རེ་སྐབས་རེ་བཀའ་མོལ་གསུང་སྟངས་ཀྱིས་མ་འགྲིག་པའི་ཐོག་ནས་ང་ཚོ་སྤྱི་ཚོགས་ལ་འཁྲུག་གཞི་འདི་ཡོང་གི་འདུག་འདི་རྣམ་པ་ཚང་མ་ལ་རེ་བ་དང་འབོད་སྐུལ་ཨ་ནི་བཀྲ་ཤིས་ལོ་ལེགས་ཞུ་འདོད་བྱུང་སོང་། ད་དེ་རིང་འདིའི་ཁྱུག་ཙམ་བཅར་ནས་ཁ་སྔོན་ཨ་ནི་ད་ཁ་སྔོན་ལབ་ན་འགྲིག་གི་མི་འདུག་ཁ་སང་ཁེ་ཉི་མའི་བར་ལ་གྲོས་ཚོགས་ཚོགས་པ་རེད། གྲོས་ཚོགས་ཚོགས་པའི་བརྒྱུད་རིམ་ནང་ལོགས་ལ་མང་པོ་ཅིག་རྣམ་པ་ཚོ་གི་བརྙན་ཐུང་ནང་ལ་སྟོན་བཞག་པ་འདི་ལྟ་ཡ་རག་སོང་། དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་བདམས་པའི་ཚོགས་གཙོ་བདམས་པའི་སྐབས་ལ་ཨ་ནི་ད་ཅིག་གྲོས་ཚོགས་ཀྱི་འཐུས་མིའི་གྲུབ་ཆ་གི་སྒང་ནས་ཨ་ནི་ཚོགས་གཙོ་བདམས་ཡག་ལ་འོས་འཕེན་ཡག་འདི་ལ་50%ལས་མི་ཉུང་བ་ཟེར་ཡག་ཅིག་དང་50%ལས་མང་བ་ཟེར་ཡག་གི་གནད་དོན་འདིའི་སྒང་ནས་གྲོས་ཚོགས་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་སོང་། འདིའི་སྐོར་ལ་ཨ་ནི་ང་རང་གི་བསམ་ཚུལ་ཅིག་དང་། ཨ་ནི་མ་འོངས་པ་ལ་འདིའི་སྐོར་ལ་ཨ་ནི་བསྒྱུར་བཅོས་གཏང་དགོས་ཡག་གི་གནད་དོན་ཅིག་ཞུ་འདོད་བྱུང་སོང་། གཉིས་པ་འདི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་གིས་བཀའ་མོལ་གནང་སྟངས་དང་། ཨ་ནི་འདི་ལ་གདུང་སེམས་མཉམ་སྐྱེད་ག་རེ་བྱེད་དགོས་ཀྱི་འདུག་ང་ཚོས་བོད་ནང་ལོགས་ལ་ཕར་ང་ཚོས་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་ལ་ང་ཚོས་ཕར་ཨ་ནི་འཕྲིན་ག་རེ་བཏང་དགོས་ཀྱི་འདུག་རྒྱ་དམར་པོ་ལ་ང་ཚོས་སྐད་ཆ་ག་རེ་བཤད་དགོས་ཀྱི་འདུག་བཙན་བྱོལ་ནང་ལ་ང་ཚོས་མི་མང་ལ་ག་རེ་སྐད་ཆ་བཤད་དགོས་ཀྱི་འདུག་འོ་འདི་དང་འབྲེལ་བའི་གནད་དོན་གཅིག་སྒང་ལ་ཞུ་འདོད་བྱུང་སོང་། གསུམ་པ་དེ་ཚོགས་གཙོ་ཚོགས་གཞོན་བདམས་པའི་སྐབས་ལ་ཨ་ནི་སྤྱི་འཐུས་གསུམ་གྱིས་ད་འོས་ཤོག་མ་བླུགས་པ་བཞག་ཡ་དེ་ཚོ་དང་འབྲེལ་བའི་ཐོག་ནས་གཅིག་ཞུ་འདོད་བྱུང་སོང་། མཐའ་མ་དེ་ཨ་ནི་བལ་ཡུལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་དང་སྐད་ཆ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ངས་གང་བཤད་པ་འདི་ང་རང་གི་ངོས་ནས་ལྷག་བསམ་རྣམ་དག་བོད་སྤྱི་པ་ལ་ཕན་ཡག་ཅིག་དང་གཅིག་སྒྲིལ་ཡོང་ཡག་ཅིག་དང་། ཨ་ནི་རྒྱ་ལ་མ་འོངས་པ་ལ་ལག་ཆ་མ་ཡོང་ཡག་གི་བསམ་བློ་ཞིག་བཏང་ནས་ངས་བཤད་བསྡད་ཀྱི་ཡོད། ངས་འདི་ནང་ལོགས་ལ་ནོར་བ་ཏན་ཏན་ཡོང་སྲིད་ཀྱི་རེད། ནོར་བ་ཡོད་ན་རྣམ་པ་ཚོས་འདི་ནང་ལོགས་ལ་མར་མཆན་སྐྱོན་རོགས་གནང་། ནོར་བ་མེད་པ་ཡིན་ན་རྣམ་པ་ཚོས་རྒྱུན་འཁྱོངས་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་བདམས་པའི་སྐབས་ལ་ཚོགས་གཙོའི་གྲུབ་ཆ་དང་འོས་གྲངས་མང་ཉུང་གི་སྒང་ནས་ད་ལྟ་ང་རང་ཚོ་སྤྱི་བཏང་གི་ཨ་ནི་གྲོས་ཚོགས་ནང་ལ་ཁྱོན་བསྡོམས་གྲོས་ཚོགས་ཀྱི་སྤྱི་འཐུས་45འདུག་ཨ། 45བྱས། ད་འདས་པའི་ནང་ལོགས་ལ་གནས་ཚུལ་འདི་འདྲའི་ཅིག་ལྷག་འདུག་ཨ། ཨ་ནི་གྲོས་ཚོགས་ཀྱི་ད་ལྟའི་ཁྲིམས་སྒྲིག་འདི་ཨ་ནི་ཕལ་ཆེར་2000ནང་ལོགས་ལ་བཟོས་བཞག་པ་2001འདྲ་པོ་ཅིག་གསུང་གི་འདུག་ཨ། འདི་འདྲའི་ཅིག་ལ་བཟོས་པ་ཅིག་རེད་འདུག་དེའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་ཚོགས་མི་ག་ཚོད་ཡོད་མེད་འདི་ཡང་ཤེས་དགོས་ཡ་འདི་གལ་ཆེན་པོ་རེད། ད་གང་ལྟར་ཡང་50ལས་མི་ཉུང་བ་ཟེར་ཡག་གི་གནད་དོན་འདི་གཅིག་དང་50ལས་མང་བ་ཟེར་ཡག་གི་གནད་དོན་འདིའི་སྒང་ནས་ཨ་ནི་རྣམ་པ་ཚོ་གི་བར་དུ་ལ་ད་བཀའ་མོལ་མཐུན་མ་མཐུན་བསམ་བློ་བཏང་སྟངས་འགྲིག་མ་འགྲིག་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཚོ་ངས་འགྲིག་པ་དང་མ་འགྲིག་པ་གང་ཞུ་ཡ་མེད། དེ་སོ་སོ་བསམ་བློ་བཏང་སྟངས་ཕྱོགས་ནས་ཡོང་གི་ཡོད་རེད། ཡིན་ནའི་གནས་ཚུལ་གཉིས་ཀ་གི་སྒང་ལ་བབས། ཨ་ནི་གྲོས་ཚོགས་ཀྱི་གྲུབ་ཆ་གི་སྒང་ལ་བབས། ཨ་ནི་འདི་ག་འདྲའི་ཅིག་སྒང་ལ་གསུང་བ་ལྟ། འདི་ག་འདྲའི་ཅིག་སྒང་ལ་གསུང་འདོད་འདི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་ངས་ག་རེ་ཞུས་བསྡད་ཀྱི་ཡོད་ཟེར་བ་ཡིན་ན། ཨ་ནི་50ལས་མི་ཉུང་བ་ཟེར་ཡ་འདི། ཨ་ནི་ང་རང་ཚོས་ནི་ཆ་གྲངས་དང་ཡ་གྲངས་ཟེར་ཆོག་རེད། 50ལས་མང་བ་ཟེར་ཡ་འདི་ཆ་གྲངས་དང་ཡ་གྲངས་ཟེར་ཆོག་འོ་འདི་གཉིས་ལ་གཞི་བཞག་ནས་གསུངས་བཞག་ད་ག་རང་རེད། ད་གྲོས་ཚོགས་ནང་ལོགས་ལ་ཚོགས་གཙོ་བདམས་པའི་སྐབས་ལ་སྤྱི་འཐུས་ཚང་མ་ཕེབས་པ་ཡོང་སྲིད་ཀྱི་རེད། ཚང་མ་མ་ཕེབས་པ་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་སྒྲིག་གཞི་བཟོ་དུས་ཙ་ནས་ཨ་ནི་དེའི་སྐབས་ཀྱི་ཚང་མ་ཡོང་བ་དེ་རང་ལ་གཞི་བཞག་ནས་བཟོས་པ་ཡིན་ན་འགྲིག་གི་ཡོད་མ་རེད། ཕྱོགས་གཉིས་ཀ་ཡོང་བ་དང་མ་ཡོང་བ་ཆ་དང་ཡ། འོ་འདི་ལ་དགོངས་པ་བཞེས་ནས་བཟོས་འདུག་བ། བཟོས་ཡོད་དུས་ཙང་ནས་དེ་ཚོ་དངོས་གནས་ཀྱི་དེའི་སྐབས་ལ་བཟོ་མཁན་ཚོ་གི་གཟི་བརྗིད་རེད། རེད་བ། ད་དེ་ཡིན་ནས་ཁ་གསལ་པོ་མེད་པ་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ད་ང་རང་གི་བསམ་བློ་བཏང་དུས་ཙང་ནས་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཨ་ནི་50%ལས་མི་ཉུང་བ་ཨ་ནི་ཚོགས་གཙོ་ལ་འོས་ཤོག་འཕེན་པ་ཡིན་ན་ཨ་ནི་ཚོགས་གཙོ་ཐོབ་རེད་ཟེར་ཡག་དེ། ཚོགས་གཙོ་ཆགས་པ་རེད་ཟེར་ཡག་གི་ཚིག་འདི་ལ་བསམ་བློ་བཏང་ཡིན་ན། འདི་ཆ་གཞི་ག་རེ་ལ་བཞག་གྲངས་ཀའི་ཆ་གཞི་ག་རེ་ལ་བཞག་འདུག་ལབ་ཤེ་ན། གྲོས་ཚོགས་ནང་ལོགས་ལ་ཐོན་བསྡོམས་ནི་ཨ་ནི་ཚོགས་མི་འདི་ཆ་གི་སྒང་ནས་སླེབས་པ་ཡིན་ན་དཔེར་ན་44། རེད་བ། 42། 40ཐམ་པ། འོ་འདི་འདྲའི་སླེབས་པ་ཡིན་ན་ཨ་ནི་50ལས་མི་ཉུང་བ་དགོས་ཟེར་ཡག་དེ་རེད། 50ལས་མི་ཉུང་བ། རེད་བ། ད་50ལས་མི་ཉུང་བ་ཟེར་ན་50སླེབས་པ་ཡིན་ན་འགྲིག་ས་རེད། དེ་འདྲ་སོང་ཙང་ཨ་ནི་འདི་ཨ་ནི་50%ལས་མི་ཉུང་བ་ཟེར་ཡག་འདི་50སླེབས་པ་ཡིན་ན་འདི་འདི་ལ་ཐོབ་ཀྱི་ཡོད་རེད། 50ལས་ཨ་ནི་ཆ་ཡོད་དཔེར་ན་ཆ་གྲངས་ཀྱི་སྒང་ནས་བཤད་པ་ཡིན་ན་ཨ་ནི་50ལས་མི་ཉུང་བ་ཡང་མེད་ན་མི་དེ་ལ་22ཐོབ་དགོས་ཀྱི་ཡོད་རེད། 50ལས་མི་ཉུང་བ། ཡང་མེད་ན་མི་དེ་ལ་23ཐོབ་དགོས་ཀྱི་ཡོད་རེད། ཨ་ནི་50ལས་མང་ང་རེད། རེད་བ། ད་22ཐོབ་པ་ཡིན་ན་འདི་50ལས་མི་ཉུང་བ་ཡིན་པའི་ཆ་ནས། ཚོགས་གཙོ་ལ་ངེས་དགོས་ཀྱི་ཡོད་རེད། འདི་བཅའ་ཁྲིམས་བཟོ་བའི་སྐབས་ལ་དགོངས་པ་ག་རེ་བཞེས་ནས་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཆ་གྲངས་ཀྱི་སྒང་ནས་42། ཨ་ནི་40ཐམ་པ། 44། འོ་འདི་འདྲའི་གི་དགོངས་པ་བཞེས་ནས་གསུངས་བཞག་པ་ཅིག་རེད་འདུག་ང་རང་གི་བསམ་སྟངས་ཡིན་ན། འདི་གཅིག་རེད་ཤག་འདི་ལ་ཨ་ནི་གཅིག་ཡང་མིན་ན་ཡར་མཐོ་འགྲོ་དགོས་རེད། ཡང་མིན་ན་གཅིག་པ་དགོས་རེད། ཡང་ན་ཨ་ནི་མི་44ཡོད་པ་ཡིན་ན་21སླེབས་པ་ཡིན་ན་ཤོར་རེད་པ། 22སླེབས་པ་ཡིན་ན་ཆ་ལས་འདི་ལས་མང་ང་སོང་ཙང་ཨ་ནི་50ལས་50སོང་ཙང་50ལས་མི་ཉུང་བ་ཡིན་དུས་ཙང་ནས་ཐོབ་པ་རེད་པ། འདི་གཅིག་རེད། ད་ག་ནང་བཞིན་གྱི་50ལས་མང་བ་ཟེར་ཡག་འདི་ཡར་གྲངས་ཀྱི་སྒང་ནས་བཤད་པ། དཔེར་ན་43ཡིན་པ་ཡིན་ན། ད་ལྟ་ང་རང་ཚོ་གྲོས་ཚོགས་ནང་ལ་མི་45ཡོད་དུས་ཙང་ནས་45ལ་ཆ་བཞག་པ་ཡིན་ན་ད་འདི་ཏག་ཏག་འགྲོ་གི་ཡོད་རེད། ག་རེ་བྱས་ལབ་ན། མི་45ནང་ལོགས་ལ་འོས་ཤོག་བླུགས་པ་ཡིན་ན་ད་མི་གཉིས་ཚོགས་གཙོར་སླེབས་ཀྱི་རེད་བ། མི་གཉིས་གང་རུང་ཅིག་སླེབས་དུས་ད་ནས་ཨ་ནི་42ལབ་པ་ཡིན་ན་50ལས་ཉུང་བ་རེད། 43ལབ་པ་ཡིན་ན་50ལས་མང་བ་རེད། འདི་འདྲ་སོང་ཙང་50ལས་མང་བ་ཟེར་ཡ་འདི་རྒྱུ་མཚན་འདི་རེད། ཨ་ནི་43ཡིན་པ་ཡིན་ནའི་ད་ག་རང་སླེབས་ཀྱི་རེད། 41ཡིན་པ་ཡིན་ནའི་ད་ག་རང་སླེབས་རེད། འདི་མཐའ་མ་གི་གྲངས་ཀ་འདི་ཆ་གྲངས་ཟེར་ཡར་གྲངས་ཟེར་མཁན་འདི་སླེབས་པ་ཡིན་ན་ཨ་ནི་50ལས་མང་བ་ཨ་ནི་ཚོགས་གཙོ་ལ་འོས་ཐོབ་དགོས་ཀྱི་ཡོད། འོ་འདི་གསུངས་བཞག་ཡོད་རེད། འདི་ཡིན་པའི་ཨ་ནི་རྣམ་པ་རེད་ཤག་ཡིན་ནའི་ད་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་རྣམ་པ་ཚང་མ་ཁ་གྲངས་ཕྱོགས་ནས་འཕུར་འགྲོ་གི་འདུག་འོ་འདི་འདྲའི་ཅིག་རེད་ཤག་དེ་འདྲ་སོང་ཙང་ད་མ་འོངས་པ་ལ་རྣམ་པ་ཚོ་གིས་ད་ལྟ་འདི་ལ་དཀའ་ངལ་འཕྲད་པ་ནང་བཞིན། དེ་སྔ་དཀའ་ངལ་འཕྲད་པ་རེད་གསུངས་འདུག་དེ་སྔ་འདི་ཨ་ནི་གནད་དོན་འདི་དང་འདྲ་གི་མི་འདུག་ཏོག་ཙམ་འདྲ་གི་མི་འདུག་དེ་སྔ་འདི་ལ་ཨ་ནི་འདི་རེད་འདུག་མི་23རེད། མི་ད་ལྟ་འདི་ལས་ཉུང་བ་རེད་འདུག་འདི་སོང་ཙང་ཨ་ནི་50ལས་ཉུང་བ་ཆགས་ཀྱི་ཡོད་མ་རེད། 50ལས་མང་ང་50ལས་མང་ང་ཆགས་ཡོད་མ་རེད། འོ་འདི་གཅིག་བྱུང་དུས་བྱུང་སོང་ར། དེ་འདྲ་སོང་ཙང་ད་འོ་ན་འདི་ལ་བསྒྱུར་བཅོས་ག་རེ་བཏང་དགོས་ཀྱི་འདུག་ཟེར་བ་ཡིན་ན། 50ལས་མི་ཉུང་བ་ཟེར་ཡག་འདི་ཨ་ནི་གསལ་པོ་བཟོས་ནས་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་འོས་ཤོག་ལེན་མཁན་མི་ཡོད་པ་གང་བླུགས་མ་བླུགས་སྐད་ཆ་ཡོད་མ་རེད། འདི་ལ་འདི་ནང་ལ་ཞུགས་མཁན་གྱི་མི་ཡོད་དོ་ཅོག་ཆ་གྲངས་ཡིན་པ་ཡིན་ན་50ལས་མི་ཉུང་བ། ཨ་ནི་འདི་ལ་བརྒྱ་ཆ་དཔེར་ན་མི་44གི་འོས་བླུགས་པ་ཡིན་ན་22སླེབས་པ་ཡིན་ན་ཐོབ་པ་ཡིན་ཟེར་གསལ་པོ་བཟོ་དགོས་ཀྱི་རེད། འདི་གཅིག་ཁ་སྣོན་བྱེད་དགོས་ཀྱི་འདུག་ར། མ་འོངས་པ་ལ་དཀའ་ངལ་མ་འཕྲད་ཡག་ཆེད་དུ། རྩོད་གཞི་མ་ཡོང་ཡག་ཆེད་དུ། ཚིག་གི་གོ་བ་ལེན་སྟངས་ལ་དགོངས་པ་མ་འཁྲུག་ཡག་ཆེད་དུ། འདི་གཅིག་རེད། གཉིས་པ་དེ་ལ་50ལས་མང་བ་ཟེར་ཡག་འདི་ཨ་ནི་ད་ལྟ་ང་རང་ཚོ་གྲོས་ཚོགས་ནང་ལ་ཨ་ནི་སྤྱི་འཐུས་45ཡོད་དུས་ཙ་ནས་ཨ་ནི་འདི་ལ་23ཐོབ་དགོས་ཀྱི་རེད། 23། 22ཐོབ་ན་འགྲིག་གི་ཡོད་མ་རེད། ཉུང་དྲགས་རེད། 23། ད་གྲོས་ཚོགས་ནང་ལ་རྩ་བའི་འོས་བླུག་མཁན་མི་45ཡོད་པ་ཡིན་ན་ཨ་ནི་འདི་ལ་ཚོགས་གཙོ་ལ་ངེས་པར་དུ་འོས་43ཐོབ་དགོས་ཀྱི་ཡོད། འོ་འདི་50ལས་མང་བ་ཟེར་ཡ་དེ་རེད། འོ་འདི་ཡིན་གཅིག་མིན་གཅིག་ཁ་གསལ་ཅིག་དང་བསྒྱུར་བཅོས་ཅིག་བཟོ་དགོས་ཀྱི་འདུག་འོ་འདི་གཅིག་ཞུ་འདོད་བྱུང་སོང་། ད་དེ་ནས་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་གནད་དོན་སྒང་ལ་རེད་པ། ད་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་སྒང་ལ་རྣམ་པ་ཚང་མས་ཀྱི་ཚོར་བ་སྒང་ནས་གསུང་གི་འདུག་གདུང་སེམས་མཉམ་སྐྱེད་གནང་སྟངས་ཤེས་ཀྱི་མི་འདུག་རེད་པ། ད་གདུང་སེམས་མཉམ་སྐྱེད་ཟེར་དུས་ཙ་ནས་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་ལ་གདུང་སེམས་མཉམ་སྐྱེད། ཨ་ནི་ ཁོ་རང་ཚོ་ལ་རྒྱ་མི་དམར་པོས་གདུག་རྩུབ་དང་དྲག་གནོན་བྱས་པ་དེ་ལ་ང་ཚོ་ཁྱེད་རང་ཚོ་མཉམ་དུ་ཡོད། ང་ཚོས་ཁྱེད་རང་ཚོ་གི་སེམས་སྡུག་དེ་འཁྱེར་ཐུབ་ཡག་ཅིག་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡག་ཅིག་དང་། ཨ་ནི་རྒྱ་དམར་པོས་ང་ཚོའི་རིག་གཞུང་ཟེར་བ་རྩ་བརླག་བཏང་དུས་ཙ་ནས་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་ལ་ང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་སྟངས་ལ་རྣམ་པ་ཚོ་གི་ངོས་ནས་ཨ་ནི་འདི་འདྲའི་ཞིག་གདོང་ལེན་གནང་དགོས་ཀྱི་འདུག་དཔེར་ན། ང་ཚོ་གི་བོད་སྐད་དེ་རྒྱ་མི་དམར་པོས་ནམ་ཡང་འཕྲོག་ཐུབ་ཀྱི་མ་རེད། འདི་ང་ཚོའི་ཁ་ནང་ལ་ཡོད་རེད་མ་གཏོགས་ང་ཚོའི་ཕྱི་ལོགས་ལ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོའི་བོད་སྐད་འདི་ང་ཚོ་བོད་པས་རྒྱག་དགོས་ཀྱི་འདུག་ཁྱེད་རང་ཚོ་རྒྱ་སྐད་མ་རྒྱག་ཨིན་ཇི་སྐད་མ་རྒྱག་བོད་སྐད་རྐྱང་རྐྱང་རྒྱབ། རྒྱབ་པ་ཡིན་ན་ང་ཚོ་བོད་སྐད་འདི་ནམ་ཡང་ཇི་སྲིད་འཁོར་བ་མ་སྟོངས་བར་དུ་བོད་སྐད་གཏོང་གི་མ་རེད། ང་ཚོ་བོད་ཡིག་འདི་སྤྱི་ཚོགས་ཀྱི་ནང་ལོགས་ལ་སློབ་གྲྭ་ཁག་དང་ཚོགས་པ་ཁག་ནང་ལོགས་ལ་རྒྱ་མིས་བོད་ཡིག་འདི་མེད་པ་བཟོས་པ་ཡིན་རུང་སོ་སོའི་ཁྱིམ་ཚང་གི་ནང་ལོགས་དང་རྒྱུན་དུ་སོ་སོས་བེད་སྤྱོད་བྱེད་ཡ་ནང་ལོགས་ལ་རྒྱ་མིས་ནམ་ཡང་བཀག་སྡོམ་བྱེད་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་བོད་ཡིག་རྣམ་པ་ཚོ་གི་བོད་ཡིག་སོ་སོའི་ནང་ལ་བེད་སྤྱོད་བྱེད། ག་པར་ཡིན་པ་ཡིན་ན་བེད་སྤྱོད་བྱེད་གསུངས་ཡིན་ན། གདུང་སེམས་མཉམ་སྐྱེད་རེད། དེ་ལ་ཐབས་ལམ་ཅིག་ཡང་བསྐྲུན་པ་རེད། གྲོས་ཚོགས་ནང་ནས་འདི་འདྲའི་གི་མ་ཅིག་བརྡ་ལན་ཅིག་གནང་ཡིན་ན། བོད་ནང་ལོགས་ལ་དམིགས་བསལ་གྱི་ང་ཚོས་མི་སྒེར་དང་ང་ཚོ་གཅིག་གིས་བཤད་པ་དང་གྲོས་ཚོགས་ནང་ནས་གསུང་བ་གཉིས་བར་དུ་ལ་གནམ་དང་ས་གི་ཁྱད་པར་ཡོད་རེད། འདི་འདྲ་སོང་ཙང་རྣམ་པ་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ་བཀའ་མོལ་གནང་སྟངས་འདི་འགྲིག་གི་མི་འདུག་ཤེས་ཀྱི་མི་འདུག་རེད་པ། ཨ་ནི་བོད་ནང་ལོགས་ལ་ཨ་ནི་རྒྱ་མི་དམར་པོ་ལ་རྒྱ་མི་དམར་པོ་ཁྱེད་རང་ཚོ་ཡིན་པ་ཡིན་ནས་ང་ཚོ་བོད་མི་རིགས་ཀྱི་ཨ་ནི་ཁྱེད་རང་ཚོ་གི་ཨ་ནི་ཅིག་ཐོབ་ཐང་འདྲ་མཉམ་གྲངས་ཉུང་མི་རིགས་ལ་འདི་འདྲའི་ཡོད་ཟེར་ལབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ད་འདི་འདྲའི་བྱེད་ཀྱི་འདུག་ཨ། འདི་ཁྱེད་རང་ཚོ་གི་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་དང་མཐུན་པ་རེད་པས་ཟེར། འགལ་བ་མ་རེད་པས་ཟེར། རྒྱ་མི་ལ་ཕར་བརྡ་ལན་སྤྲད་མཛུབ་གུ་བཙུགས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་མ་བཙུགས་པ་བྱས། མ་གོ་གི་ཨ་ནི་ནང་ཁུལ་གྱི་གྲོས་ཚོགས་ཀྱི་ནང་ལོགས་ལ་ཁྱེད་རང་ཚོ་མི་45་གི་ཆ་ཤས་ལེན་མཁན་ཚོ་ནང་ལོགས་ལ་མི་ཁ་ཤས་ཀྱིས་བསམ་ཚུལ་བཤད་ཀྱི་འདུག་འདི་ང་ལ་མོས་མཐུན་མེད། མི་ཁ་ཤས་ཀྱིས་རྙོག་བཤད་ཀྱི་འདུག་འདི་ང་ལ་མོས་མཐུན་མེད་ལབ་ན་འདི་ལ་ཁྱེད་རང་ཚོ་མོས་མཐུན་ཡོད་ས་མེད་སྐད་ཆ་བཤད་ཡ་མ་རེད། ཁྱེད་རང་ཚོ་གདུང་སེམས་མཉམ་སྐྱེད་ཀྱི་སྐད་ཆ་བཤད་ཡ་རེད། ང་འདྲ་པོ་ཅིག་འདི་ནང་སླེབས་པ་ཡིན་ན་ངས་གདུང་སེམས་མཉམ་སྐྱེད་སྐད་ཆ་དེ་འདྲ་བཤད་ཀྱི་མ་རེད། དང་པོ་ངས་རྒྱ་མི་གི་རྩ་ཁྲིམས་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་གི་རེད། གཉིས་པ་དེ་བོད་བཞུགས་བོད་རིགས་སྤུན་ཟླ་དེ་དག་གི་དཔའ་ངར་དང་སྙིང་སྟོབས་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་ཀྱི། གསུམ་པ་དེ་ངས་བོད་བཞུགས་བོད་རིགས་སྤུན་ཟླ་དེ་དག་ལ་ཨ་ནི་ཐབས་ལམ་སྟོན་གྱི་རེད། ད་ག་ནང་བཞིན་བཞི་པ་དེ་བཙན་བྱོལ་ནང་ལ་ཡོད་མཁན་བོད་མིའི་སྒྲིག་འཛུགས་ནས་དགོན་སྡེ་ཁག་གིས་གཙོས་པའི་ཚོགས་པ་ཁག་གི་འདི་དག་ཚང་མ་ལ་ངས་ཨ་ནི་འཆར་གཞི་སྟོན་གྱི་རེད། ཁྱེད་རང་ཚོ་གིས་འདི་འདྲས་ཞིག་གནང་པ་ཡིན་ན་ང་ཚོའི་ཨ་ནི་ཅིག་རིག་གཞུང་ལ་ཡག་པོ་ཡོང་ས་རེད་ཟེར་ཅིག་འོ་འདི་འདྲའི་མ་གཏོགས་འདི་འདྲའི་བཤད་རྒྱུ་ཚིག་གཅིག་བཤད་མཁན་མི་འདུག་མོ་གོ་ཨ་གི་ཨེ་ནི་ཁོས་བཤད་པ་འདི་ང་མོས་མཐུན་མེད། མོས་བཤད་པ་འདི་ང་མོས་མཐུན་མེད། ཨེ་ནི་ཉོག་ཅིག་ལྐོག་ཅིག་བཤད་ནས་ཕན་ཐོགས་ག་རེ་ཡོད་རེད། འོ་འདི་གདུང་སེམས་མཉམ་སྐྱེད་ཟེར་ན་འདི་ལ་མ་རེད། གདུང་སེམས་མཉམ་སྐྱེད་ཟེར་ན་གྲོས་ཚོགས་ནང་ལོགས་ལ་སུས་ག་རེ་བཤད་པ་ཡིན་ནའི་ཁྱེད་རང་ཚོ་འདི་ལ་འགྲིག་འདུག་མི་འགྲིག་འདུག་ཟེར་ཡག་གི་ཐོབ་ཐང་ཡོད་མ་རེད། ཁྱེད་རང་ཚོ་གི་རེ་མི་རེ་ངོ་རེ་གི་སོ་སོ་གི་ཚོར་སྣང་བཤད་ཡ་རེད། བསམ་ཚུལ་བཤད་ཡ་རེད། འདི་རེད། དེ་ཡང་གཞིས་བཞུགས་བོད་རིགས་སྤུན་ཟླའི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་བཤད་ཡ་རེད་མ་གཏོགས་གྲོས་ཚོགས་ནང་ལོགས་ཀྱི་ཁྱེད་རང་དགའ་གི་ཡོད་ནའི་རེད། ཁྱེད་རང་དང་ལྟ་བ་མཐུན་ནའི་རེད། ཁྱེད་རང་གི་མ་འགྲིག་པ་ཅིག་ཁྱེད་རང་གི་འདོད་པ་མེད་པ་ཅིག་བཤད་པ་ཡིན་ནའི་ཁོ་ལ་སྐད་ཆ་བཤད་ཡ་གང་མ་རེད། འདི་གདུང་སེམས་མཉམ་སྐྱེད་ཟེར་གི་ཡོད་མ་རེད། འདི་ཕན་ཚུན་འགལ་ཟླ་བཟོས་པ་ཟེར་གི་རེད། འདི་འདྲ་སོང་ཙང་གདུང་སེམས་མཉམ་སྐྱེད་མ་འོངས་པ་ལ་གདུང་སེམས་མཉམ་སྐྱེད་ཀྱི་སྒང་ལ་རྣམ་པ་ཚོས་བཀའ་མོལ་གསུང་དུས་ཙ་ནས་ང་རང་ཚོ་ནང་ཁུལ་གྱི་བཀའ་མོལ་རྩ་བ་རང་ནས་གསུང་རྒྱུ་མི་འདུག་བོད་ནང་ལོགས་དང་ལྷག་པར་དུ་རྒྱ་མི་གི་ཨ་ནི་ཁོ་རང་ཚོ་གི་ཅིག་མི་རིགས་རང་སྐྱོང་གི་གནད་དོན་སྒང་ནས་ཁྲིམས་སྒྲིག་གཞི་ཡོད་རེད། ཨ་ནི་གྲངས་ཉུང་མི་རིགས་སྒང་ནས་ཁྲིམས་སྒྲིག་གཞི་ཡོད་རེད། དེ་ཚོ་དང་འབྲེལ་བའི་ཨ་ནི་ཁོང་ཚོས་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་འོ་དེ་ཚོ་ལ་ང་ཚོས་མཛུབ་གུ་བཙུགས་ནས་སྐྱོན་བརྗོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་ག་ཚོད་ཅིག་བཤད་ནས་ཡོང་གི་ཡོད་མ་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་རེད་པ། དེ་ཚོ་དཔེ་མི་སྲིད་པའི་ཐབས་སྐྱོ་པོ་རེད། གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ་ནང་ཁུལ་གྱི་ཕར་ཚུར་མཛུབ་གུ་བཙུགས་ཡ་དེ་དངོས་གནས་ཁོ་རང་སྤྱི་འཐུས་ཀྱི་ཞབས་སྟེགས་སྒང་ལ་བསྡད་མ་བསྡད་ཆོག་ཡོད་མ་རེད་ཟེར། འོ་དེ་ཅིག་ཞུ་འདོད་བྱུང་སོང་། ད་གཉིས་པ། ཚོགས་གཙོ་ཚོགས་གཞོན་བདམས་པའི་སྐབས་ལ་ཨ་ནི་ཅིག་ཚོགས་གཙོ་གི་ཁྱོན་བསྡོམས་སྤྱི་འཐུས་44་གི་ཆ་ཤས་བཞེས་ཡོད་རེད། རེད་པ། ཚོགས་གཙོ་བདམས་པའི་སྐབས་ལ་44་གི་བཞེས་ཡོད་དུས་ད་ནས་ད་སོ་སོ་སུ་ལ་བླུགས་ནས་འགྲིག་གི་རེད་ད། ཚོགས་གཙོ་སྐུ་ངོ་སྒྲོལ་མ་ཚེ་རིང་ལྕམ་སྒྲོལ་མ་ཚེ་རིང་ལགས་ལ་བླུགས་ནས་སྲིད་ཀྱི་རེད། ཚོགས་གཞོན་མཁན་པོ་སྐུ་ཞབས་ད་འདི་ཅི་ཏོ་རྙིང་མའི་སྐུ་ཞབས་ལགས་ཅི་ཏོ་མཚན་ག་རེ་མཚན་དེ་བརྗེད་སོང་། དགོངས་འཇགས་དགོངས་འགལ་མེད་པ་བྱེད། མཁན་པོ་བསོད་ནམས་ལགས་རེད། བསོད་ནམས་བསྟན་འཕེལ་ལགས་རེད། འོ་ཁོང་ལ་བླུགས་ནས་འགྲིག་གི་ཡོད་རེད། ཡིན་ནའི་འོས་དེ་འཕྲོ་བརླག་ག་རེ་བྱས་གཏོང་གི་ཡོད་རེད། རེད་པ། འོས་དེ་འཕྲོ་བརླག་ག་རེ་བྱས་གཏོང་གི་ཡོད་རེད། དེ་སུའི་འཆར་གཞི་རེད་པས། རེད་པ། ག་རེ་ཡིན་མདོག་མདོག་བྱས་ནས་ཁྱེད་རང་ཚོ་ཞབས་བཀྱག་སྒང་ལ་བསྡད་ཀྱི་ཡོད་རེད་པས། འདི་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་བསྡད་ཡག་གི་མཚན་ཉིད་དེ་ཚང་ཡོད་མ་རེད། རེད་པ། སུས་འོས་བླུགས་མེད་པ་ཡིན་ནའི་20་དང་22་ཆགས་སོང་ཨ། ད་འོས་གསུམ་དེ་ག་པར་འགྲོ་རེད། ཚོགས་གཙོའི་སྐབས་ལ་20་དང་22་ཆགས་སོང་ཨ། ལྕམ་སྒྲོལ་མ་ཚེ་རིང་ལགས་ལ་ཚོགས་གཙོ་ལ་22་ཐོབ། སྐུ་ཞབས་བསྟན་པ། མཁན་པོ་ལགས་ལ་མཁན་པོ་བསོད་ནམས་བསྟན་པ་ལགས་རེད། བསྟན་འཕེལ་ལགས་ལ་ཨ་ནི་20་ཆགས་སོང་། འོས་གསུམ་ག་པར་འགྲོ་རེད། གསུམ་རྒྱ་མིས་ཟས་རེད་པས། གསུམ་འདི་ལ་རྒྱ་མིས་དངུལ་སྤྲད་རེད་པས། གསུམ་འདི་ལ་དོལ་རྒྱལ་ཞུ་དགོས་རེད་པས། འོ་འདིར་འདི་འདྲའི་རྩ་བ་རང་ནས་གནང་རྒྱུ་ཡོད་མ་རེད། ད་ཁྱེད་རང་ཚོ་སུས་གནང་གི་ཡོད་པ་ཡིན་ནའི་ཧང་སང་ཡག་གི་ནོར་འཁྲུལ་ཆེན་པོ་རེད། རེད་པ། འོ་འདིར་འདི་འདྲ་སོང་ཙང་། ཚོགས་གཙོའི་ཚོགས་གཞོན་གྱི་འོས་བསྡུ་དང་འབྲེལ་བའི་གནད་དོན་འདིའི་སྒང་ནས་དངོས་གནས་ཀྱི་སྤྱི་འཐུས་གསུམ་གྱིས་དངོས་གནས་ཁོ་རང་གི་ཐབས་སྐྱོ་པོ་ཞེ་པོ་ཅིག་གནང་བ་རེད། རེད་པ། སུ་གི་འོས་ཁྱེད་རང་ཚོ་གསུམ་ལ་འོས་ཤོག་སྤྲད་ཡོད་པ་ཡིན་ན་འདི་ཁྱེད་རང་ཚོ་གི་མི་དེ་དག་གི་འདོད་དོན་དུ་འགྲུབ་ཡོད་མ་རེད། འདི་ཁྱེད་རང་ཚོ་གི་སྒེར་གྱི་ལས་ཀ་བྱེད་ག་འགྲོ་རེད་མ་གཏོགས་མི་མང་གི་ལས་ཀ་བྱེད་ག་འགྲོ་ཡོད་མ་རེད། འདི་ནོར་འཁྲུལ་ཆེན་པོ་ཞེ་པོ་རེད། མ་འོངས་པ་ལ་གནད་དོན་འདི་འདྲའི་སླེབས་དུས་ཙམ་རྣམ་པ་ཚོ་འདི་འདྲའི་རྩ་བ་རང་ནས་མ་གནང་རོགས་གནང་། ཡིན་ན་ཡིན། མེད་ན་མེད། ཕེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། རེད་པ། འདི་གཅིག་ཞུ་འདོད་བྱུང་སོང་། ད་མཐའ་མ་དེ། ང་རང་ཚོ་གི་ད་ཅིག་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་རྣམ་པ་གསུམ་གྱིས་ད་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཨ་ནི་ཅིག་མི་མང་གི་ཐོབ་ཐང་སྡེབ་གསོད་བཏང་ཡག་གི་སྡེབ་འཕྲོག་བྱེད་ཡག་གི་ལས་འགུལ་ཅིག་སྤེལ་བ་རེད། ཐག་གཅོད་ཅིག་བྱས་པ་རེད། ཐག་གཅོད་འདི་དངོས་གནས་ཁོ་རང་གི་འཛམ་བུ་གླིང་གི་ཁྲིམས་ལ་གཏུགས་པ་ཡིན་ན། འདི་ང་ཚོའི་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་གསུམ་དངོས་གནས་ཁོ་རང་ངོ་ཚ་དགོས་ཡ་ཆགས་ཀྱི་རེད། ད་ཡིན་ནའི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་འདི་འདྲའི་གི་ཁྲིམས་གཏུག་བྱེད་ས་མེད་དུས་ཙ་ནས་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ལྷག་པར་དུ་ད་འོག་ལ་བསྡད་མཁན་དེ་གྱད་ཀྱིས་ནོར་འཁྲུལ་བྱས་པ་རེད། ད་ནོར་འཁྲུལ་དེ་བྱས་མ་བྱས་མི་མང་གིས་དཀའ་སྡུག་བཏང་མཁན་ཅིག་དང་སྒང་ལ་བསྡད་མཁན་རྐུབ་བཀྱག་བསྡད་མཁན་གྱིས་ནོར་འཁྲུལ་བྱས་འདུག་མི་འདུག་མི་མང་གིས་ཨ་ནི་སྐྱོན་ཆ་སྐྱོན་བཤད་པ་དེ་དངོས་ཡོད་གནས་ཚུལ་རེད་འདོད་འདི་ལ་ཞིབ་དཔྱོད་བྱེད་དགོས་རེད་བ། ཞིབ་དཔྱོད་བྱེད་མཁན་སུ་རེད་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དེ་རྒྱལ་བ་དོན་གྱི་བདག་པོ་མཆོག་གི་སྐྱབས་སུ་མཆི། མི་མང་ཉམ་ཆུང་ལ་ཨ་ནི་གཞུང་གི་ལས་སྣེ་གི་རྐུབ་བཀྱག་དང་དབང་ཆ་བེད་སྤྱོད་བྱས་མི་མང་ཉམ་ཆུང་ལ་ཐོབ་ཚོད་དང་ཨ་ནི་ཅིག་མ་འགྲིག་པ་བྱས་ཡོད་པ་ཡིན་ན། ད་འདི་གི་དཀའ་སྡུག་བཤད་ས་འདི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན། རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་པ། ཁྱེད་རང་ཚོ་གི་རྣམ་པ་གསུམ་གྱིས་དམ་འབུལ་གནང་དུས་ད་ནས་ཨ་ནི་ཅིག་དྲང་པོ་དམ་བཅའ་བཞག་གི་ཡིན་ཟེར། ཨ་ནི་མཆོག་གསུམ་དཔང་དུ་ཞུས་ནས་དམ་བཅའ་བཞག་གི་ཡིན། བདེན་པ་བདེན་ཐུག་བྱེད་ཀྱི་ཡིན་གསུང་གི་འདུག་ད་བདེན་པ་བདེན་ཐུག་གནང་གི་ཡོད་པ་ཡིན་ན། ད་ད་ལྟ་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཅིག་བལ་ཡུལ་གྱི་གནད་དོན་འདིའི་སྒང་ལ་ཨ་ནི་ཅིག་དངོས་གནས་ཀྱི་ཐག་གཅོད་སྔོན་ལ་གནང་དགོས་ཡ་དེ་ཚོ་ག་རེ་བྱས་གནང་ཡོད་མ། དངོས་གནས་བྱས་ན་འོས་བསྡུ་དེ་འབྲེལ་བའི་གནད་དོན་དེ་ཚོ་འོས་བསྡུ་རང་གི་སྐབས་ལ་བྱེད་དགོས་ཀྱི་ཡོད་རེད། འོས་བསྡུ་ཚང་མ་ཚར་ནས་གནང་ཡ་འདི་ཧང་སང་ཡ་གི་ནོར་འཁྲུལ་ཆེན་པོ་གཅིག་རེད། ད་འདི་གི་མ་འོངས་པ་ལ་ཨ་ནི་རྙོག་དྲ་གསར་པ་གཅིག་འགོ་བཙུགས་ཡ་ཡིན་པ་ཐེ་ཚོམ་ཡོད་མ་རེད། འདི་ངས་ད་ལྟ་ནས་བཤད། དེ་འདྲ་སོང་ཙང་ད་ངས་དབུས་འོས་བསྡུ་ལས་ཁུངས་ཚོ་ལ་འབོད་སྐུལ་ཞུ་གི་ཡོད། ཁ་སང་སྔོན་མས་ཞུས་པ་ཡིན། རྣམ་པ་གསུམ་གྱིས་ཨ་ནི་ང་རང་ཚོ་གི་ནང་ཁུལ་གྱི་རང་བཙན་དང་ཆོལ་ཁ་དང་དབུ་མ་དང་འདི་འདྲའི་ལ་མ་གཟིགས་པ་བྱས། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་འདི་ལ་དགོངས་པ་བཞེས། རྒྱལ་བ་རིན་པོ་ཆེ་གི་བཀའ་འདི་ལ་དགོངས་པ་བཞེས། ཁོང་དགུང་ལོ་ག་ཚོད་ཕེབས་འདུག་འདི་ལ་དགོངས་པ་བཞེས་ནས་ཨ་ནི་འཛིན་སྐྱོང་གི་ཁྱེད་རང་ཚོར་གནོན་ཤུགས་ཡོད་པ་ཡིན་ནའི་རེད། གྲོས་ཚོགས་སྒེར་གྱི་གནོན་ཤུགས་ཡོད་པ་ཡིན་ནའི་རེད། འདི་ལ་རྩ་བ་རང་ནས་དགོངས་པ་མ་བཞེས་པ་བྱས་ནས། རེད་པ། དེ་སྔ་ཨ་ནི་ཅིག་ཁྲིམས་དཔོན་རྣམ་པ་གསུམ་གྱིས་ཕྱག་ལས་ཅིག་གནང་སོང་། འཛིན་སྐྱོང་གི་དབང་ལ་ཡོད་རེད་དེ། འཛིན་སྐྱོང་གི་ནོར་འཁྲུལ་བྱས་པ་དེ་འཛིན་སྐྱོང་པས་དེ་སོ་སོ་གི་བདེན་པ་བདེན་ཐུག་ལས་ཀ་བྱས་ནས་ཨ་ནི་ཡག་པོ་ཞེ་པོ་ཅིག་བཟོས་རེད་པ། དེ་ནང་བཞིན་ད་ལྟ་རྣམ་པ་ཚོ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཁྱེད་རང་ཚོ་ནུས་པ་ཆེ་ཤོས་དེ་རེད། དྲང་པོ་དྲང་བཞག་གི་ལམ་ལ་འགྲོ་མཁན་དེ་ཁྱེད་རང་ཚོ་རེད། ཁྱེད་རང་ཚོ་གི་དྲང་པོ་དྲང་བཞག་ལམ་ལ་གང་མགྱོགས་མགྱོགས་ཕེབས་ནས། ཨ་ནི། དངོས་གནས་ཀྱི་བདེན་པ་བདེན་ཐུག་གི་ཕྱག་ལས་ཅིག་མ་གནང་བ་ཡིན་ན། ད་ད་ལྟའི་བར་དེ་གི་ཉེས་སྟངས་ལ་བལྟས་པ་ཡིན་ན་བེའུ་དེ་ཀྱོག་ཀྱོག་ཅིག་སྐྱེ་ཡ་ཡིན་པ་ཐེ་ཚོམ་མེད་པ་ཅིག་མཐོང་གི་འདུག་ད་འདི་འདྲའི་གནང་བ་ཡིན་ན་མ་འོངས་པ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡིད་ཆེས་བྱེད་ས་མེད་པ་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དེ་ཁྱེད་རང་ཚོ་གིས་བསྒྲུབས་ཡོད་མ་རེད། འཛམ་བུ་གླིང་གི་དང་རྒྱ་མིས་བལྟས་པ་ཡིན་ནའི། འཛམ་བུ་གླིང་དེ་ཕར་བཤད་དེ། རྒྱ་མིས་བལྟས་པ་ཡིན་ནའི། ཨ་ནི་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ལ་དངོས་གནས་ཀྱི་འདི་མེད་པ་ཅིག་ཆགས་ཡོང་གི་རེད། མ་འོངས་པ་ལ་དེ་ཚོ་ལ་རྒྱ་མིས་ལག་ཆ་བྱེད་སྲིད་ཀྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས། རྒྱལ་བ་རིན་པོ་ཆེ་མི་མང་རེད་ཟེར་སྒྲིག་འཛུགས་རྒྱབ་སྐྱོར་བྱེད་མཁན་གྱི་སྒེར་དང་རྒྱལ་ཁབ་འདི་དག་གིས་དེ་ཚོ་མཐོང་ཡོང་དུས་ད་ནས་དངོས་གནས་ཀྱི་དཀའ་ངལ་ཞིག་འཕྲད་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ངེས་པར་དུ་ད་འདི་གང་མགྱོགས་མགྱོགས་ཅིག་ཐག་བཅད་དགོས་ཀྱི་འདུག་ང་རང་གི་བསམ་སྟངས་ཡིན་ན་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ཕྱིས་དྲགས་སོང་། རེད་བ། ག་རེ་ཡིན་པ་ཡིན་ནའི་ཁོ་གསར་པ་བཟོས་གསལ་པོ་ཅིག་འོས་བསྡུ་དམ་འབུལ་མ་བསྐོང་གོང་ལ་གནང་དགོས་ཀྱི་ཡོད་རེད། གནང་མ་སོང་ཨ། ད་འདི་དངོས་གནས་ཁོ་རང་གི་རྙོག་དྲའི་སྒམ་ཆུང་གསར་པ་ཅིག་སྒོ་ཕྱེ་རེད། རྣམ་པ་ཚོ་གིས་གཟིགས་ཤོག་ཨ། ད་གང་ལྟར་ཡང་རྣམ་པ་ཚོ་གིས་འདི་བདེན་པ་བདེན་ཐུག་གི་ལས་ཀ་ཅིག་ལ་འགྲོ་ཡག་གི་ངས་རེ་བ་དང་ཡིད་ཆེས་ཞུས་བསྡད་ཀྱི་ཡོད། དེ་མ་ཡིན་པ་ཡིན་ན། རྙོག་དྲ་གསར་པ་ཅིག་སྒོ་ཕྱེ་གི་རེད། འདི་དུས་འགན་ཚང་མ་དངོས་གནས་ཀྱི་ཁྲིམས་དཔོན་རྣམ་པ་གསུམ་གྱིས་བཞེས་དགོས་ཀྱི་ཡོད་རེད། རེད་པ། འོ་འདི་འདྲ་སོང་ཙང་བདེན་པ་བདེན་ཐུག་ནང་ལ་ཕེབས་རོགས་གནང་། ངས་གང་དགོས་བཤད་ཀྱི་མེད། མི་མང་གི་ཐོབ་ཐང་འཕྲོག་ཡག་འདི་སུ་གཅིག་ལ་དབང་ཆ་ཡོད་མ་རེད། མི་སྒེར་གྱིས་ནོར་འཁྲུལ་བྱས་པ་ཡིན་ན་སྒེར་གྱི་དབང་ཆ་འཕྲོག་ཆོག་གི་རེད། འོས་བསྡུ་ལས་ཁུངས་ཀྱིས། མི་མང་གི་ཐོབ་ཐང་སྡེབ་གསོད་བཏང་འདི་འདྲའི་དངོས་གནས་ཁོ་རང་གི་ལམ་ལུགས་སྲོལ་ཡོད་མ་རེད། དེ་འདྲ་སོང་ཙང་ངས་རྣམ་པ་ཚང་མས་ལ་རེ་བ་ཞུ་གི་ཡོད། འོས་བསྡུ་ལས་ཁུངས་ཀྱིས་འདི་གང་མགྱོགས་མགྱོགས་ཅིག་ཐག་གཅོད་གནང་ནས། འོ་མ་དང་ཆུ་དབྱེ་བ་ཕྱེ་ཐུབ་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། དེ་མ་ཡིན་པ་ཡིན་ན་དངོས་གནས་ཁོ་རང་རྙོག་དྲའི་སྒམ་ཆུང་གསར་པ་ཅིག་ཕྱེ་བ་ཡིན་ན་འདི་དབུས་འོས་བསྡུ་ལས་ཁུངས་རང་གིས་འགན་བཞེས། དབུས་འོས་བསྡུ་ལས་ཁུངས་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་རང་གིས་འགན་བཞེས་དགོས་རེད། ང་ལ་ཡིན་ནའི་ཁྲིམས་གཏུག་ཁྲིམས་གཏུག་ཟེར་མཁན་མང་པོ་བྱུང་སོང་། ང་ཁྲིམས་གཏུག་པ་ལ་ཐེ་ཚོམ་ཞེ་པོ་ཅིག་ཟ་བསྡད་ཡོད། དངོས་ཡོད་ཀྱི་བདེན་པ་ང་ལ་ཡོད་རེད། ཡིན་ནའི། རྣམ་པ་ཚོ་གིས་བོད་པའི་མི་ལ་རྐུབ་བཀྱག་དང་དབང་ཆ་རག་སོང་ན་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་ཨེ་ནི་བདེན་པ་ཟེར་ཡ་དེ་དོར་གྱི་འདུག་ལམ་སང་ཕྱོགས་ཞེན་ལ་འགྲོ་གི་འདུག་ཕྱོགས་ཞེན་ལ། འོ་དེ་སོང་ཙང་ང་དང་པོ་ནས་དོགས་པ་ཟ་སོང་། ང་དང་པོ་ནས་ཐེ་ཚོམ་ཟ་སོང་། དེ་སོང་ཙང་ངས་ཁྲིམས་གཏུགས་ཡོད་མ་རེད། འདི་རེད། རེད་པ། དེ་འདྲ་སོང་ཙང་ད། འདི་འདྲས་སི་གནད་དོན་བྱས་བསྡད་པ་ཡིན་ན་ཨེ་ནི་ང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ག་རེ་ཡོང་གི་འདུག་ཡོང་ཡ་མི་འདུག་ཨ། འོ་དེ་འདྲས་རེད། དེ་འདྲ་སོང་ཙང་ད་ངའི་རེ་བ་ལ་ང་རང་ཚོ་གཅིག་སྒྲིལ་སྒང་ནས་འགྲོ་ཐུབ་པ་ཡིན་ན་རྣམ་པ་ཚོ་གི་བདེན་པ་བདེན་ཐུབ་ཀྱི་ལས་ཀ་དེ་གནང་བཞག་ན་དཀོན་མཆོག་ཡག་པོ་ཡོད་རེད་ཞུ་ཡ་ཡིན། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་མི་མང་ཉམ་ཆུང་ལ་དཔོན་པོ་དང་དབང་ཆ་ཡོད་མཁན་གྱིས་ཨེ་ནི་ཅིག་བརྙས་བཅོས་དང་མ་འགྲིག་པ་བྱས་ཡོད་ན། ད་འདི་གི་ཞུ་གཏུག་བྱས་ནས་བདེན་པ་བདེན་ཐུབ་རྒྱབ་སྐྱོར་བྱེད་མི་མང་ཉམ་ཆུང་ལ་རྒྱབ་སྐྱོར་བྱེད་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་རེད་ད་གསུང་གི་འདུག་ངས་འདི་འདྲའི་གི་བཀའ་སློབ་ཅིག་སྔས་མ་མཇལ་མྱོང་ཡོད། བཀའ་སློབ་དེ་བཙལ་ག་འགྲོ་ཁྱོན་ནས་རག་གི་མི་འདུག་རྣམ་པ་ཚོ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ངས་ཁོང་གི་བཀའ་ལུང་དྲངས་ཡས་བཀའ་སློབ་དེ་ཡོད་ན་ངོ་དེབ་ནང་ལ་བཏང་རོགས་བྱེད། རེད་པ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོ་ལས་རྣམ་པ་ཚོས་བཏང་རོགས་བྱེད་དེ། ཨ་ནི་ཁོ་རང་ཚོ་གིས་མཁྱེན་གྱི་རེད། ཐུགས་རྗེ་ཆེ།